非常的精彩，那么会规划盛大的军机冲场仪式，还有国旗机。 Ladies and gentlemen, let's welcome our President Lai Ching-te. ཁ་སང་ཐའེ་ཝན་གྱི་སྲིད་འཛིན་ལས་ཁུར་དམ་འབུལ་མཛད་སྒོ་ལ་ཡ་བོད་མི་སྒྲིག་འཛུགས་བཀའ་སྤྱི་གཉིས་ཀྱི་སྐུ་ཚབ་ལྷན་ཞུགས་གནང་ཡོད་པ་དང་འབྲེལ་ནས། དེ་རིང་འདི་ག་རླུང་འཕྲིན་ཁང་ནས་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་ལྷན་དུ་འདིའི་སྐོར་ལ་ཡ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། སྐལ་བཟང་རྒྱལ་མཚན་ལགས། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ཕེབས་པ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨོ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྐལ་བཟང་རྒྱལ་མཚན་ལགས། ད་ད་ལྟ་གོང་ལ་ཡ་ངོ་སྤྲོད་ཞུས་པ་ནང་བཞིན། ཁ་སང་སྤྱི་ཟླ་5་པའི་ཚེས་20་ཉིན་གྱི་སྔ་དྲོ་ལ་ཡ་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་གི་སྲིད་འཛིན་ཕོ་བྲང་གི་མདུན་ཐང་ལ་ཡ། ཐའེ་ཝན་གྱི་རྒྱལ་ཡོངས་འོས་བསྡུ་ཆེན་མོ་ནང་ལ་མང་མོས་རྒྱལ་ཁ་ཐོབ་བྱས། ཐའེ་ཝན་སྲིད་འཛིན་ལ་ཡ་བསྐོ་གཞག་བྱུང་བ། ཐའེ་ཝན་མང་གཙོ་ཡར་ཐོན་ཚོགས་པའི་གི་འགོ་ཁྲིད་ལའེ་ཆིང་ཏེ་མཆོག་དང་། ད་ག་ནང་བཞིན་སྲིད་འཛིན་གཞོན་པའི་གི་ལས་ཁུར་དམ་འབུལ་མཛད་སྒོ་ཚོགས་པའི་ཐོག་ལ། བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་། ད་ག་ནང་བཞིན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གཉིས་དབུས་པའི་གི་བཀའ་སྤྱི་གཉིས་ལས་གྲུབ་པའི་གི་སྐུ་ཚབ་ཚོགས་ཆུང་ལ་ཡ་གཞུང་འབྲེལ་ཐོག་ནས་གདན་ཞུ་གནང་བ་ནང་བཞིན་གྱི་དུ་ལྷན་ཞུགས་གནང་ཐུབ་པ་བྱུང་ཡོད་རེད། སོང་ཙང་། འདིའི་གི་ཆབ་སྲིད་ཐོག་ནས་གནད་འགག་ཆེ་ལོས་ཟིན་གནང་གི་ཡོད་པས། ད་ག་ནང་བཞིན་ཁོང་རྣམ་པ་ད་རེས་ཅིག་གདན་ཞུ་གནང་དགོས་དོན་དེ་གཙོ་བོ་ག་རེ་ཆགས་བསྡད་ཡོད་ན། ལའོ། ཐའེ་ཝན་རང་དབང་དམངས་གཙོ་ཅན་དུ་འགྱུར་ཏེ་ཨ་ནི་སྲིད་འཛིན་དང་པོ་འོས་བསྡུ་གནང་བའི་སྐབས་སུ་ལ། དེ་ནས་ང་ཚོ་ཐའེ་ཝན་ནང་དུ་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་བཙུགས་ཐུབ་པ་དང་། དེ་བ་ནང་བཞིན་གྱི་ཕྱི་ལོ་1997་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་ཐུབ་པ། འོ་དེ་འདྲ་གི་གནས་སྟངས་ཅིག་ཆགས་པའི་རྗེས་ལ་2000་ལོ་ལ་ཐའེ་ཝན་ནང་གི་དེ་ནས་ཆབ་སྲིད་ཚོགས་པ་གི་ཕན་ཚུན་བརྗེ་པོ་བརྗེས། དེ་ནས་རང་དབང་དམངས་གཙོ་གི་ཨ་ནི་ཚད་དང་ལྡན་པ་ཅིག་ཆགས་པ་རེད། ཨ་ནི་དེ་དུས་ཡིན་པ་ཡིན་ན་ཐའེ་ཝན་དང་བོད་པ་གཉིས་ཀྱི་བར་ལ་ཨ་ནི་འབྲེལ་བ་ཤུགས་ཆེན་པོ་ཅིག་ཡོང་སྟེ། སྐབས་དེའི་སྐབས་སུ་ང་ཚོ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཁོང་བསོད་ནམས་སྟོབས་རྒྱལ་རེད། དེ་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཨ་ནི་ཟམ་གདོང་རིན་པོ་ཆེ་དེ་ཚོ་དེ་སྲིད་འཛིན་གྱི་ཁྲི་འདོན་མཛད་སྒོ་ལ་དེ་འདྲ་གི་བཅར་མྱོང་ཡག་གི་ལོ་རྒྱུས་དེ་འདྲ་ཅིག་འདུག་ཡིན་ནའང་དེ་ནས་ཕྱིས་སུ་ལ་ཡང་གནས་ཚུལ་མང་པོ་ཅིག་གི་རྐྱེན་གྱིས་ད་ལོ་ཕལ་ཆེར་20་ལྷག་གི་རིང་ལ་ཨ་ནི་དེ་འདྲ་གི་ཚད་མཐོན་པོ་གི་སྐུ་ཚབ་ཚོགས་ཆུང་ཡོང་དུ་བཅར་འདུག་དེ་རིང་ད་2024་ལོ་ལ་ཨ་ནི་ཐའེ་ཝན་གྱི་སྐབས་16་པའི་གི་སྲིད་འཛིན་དང་སྲིད་འཛིན་གཞོན་པའི་གི་ཁྲི་འདོན་མཛད་སྒོ་ལ་ང་ཚོ་བོད་མི་སྒྲིག་འཛུགས་བཀའ་སྤྱི་གཉིས་ཀྱི་ཨ་ནི་ད་སྐུ་ཚབ་ཚོགས་ཆུང་ཅིག་དེ་སྲིད་འཛིན་གྱི་ཁྲི་འདོན་མཛད་སྒོ་ལ་ཕེབས་ཐུབ་པ་དེ། ཐའེ་ཝན་དང་བོད་གཉིས་བར་ལ་ཨ་ནི་ཅིག་ཕན་ཚུན་གཞུང་འབྲེལ་གྱི་འབྲེལ་བ་དེ་ལྷག་པ་གི་ཅིག་ཡག་དང་དམ་ཟབ་ཏུ་འགྲོ་གི་ཡོད་པ་དང་། ལྷག་པར་དུ་ཕྱོགས་ཕན་ཚུན་གཉིས་ཀ་ད་རང་དབང་དམངས་གཙོ་མཉམ་དུ་སྤེལ་ཏེ་ལོངས་སུ་སྤྱོད་བསྡད་ཡག་གི་ལུང་པ་ཕན་ཚུན་ཅིག་རྒྱ་ནག་དམར་ཤོག་གི་དེ་འཇིགས་སྐུལ་དང་། ང་ཚོ་བོད་པ་ཡིན་པ་ཡིན་ན་ད་དེ་གདོང་འདེད་གཉའ་གནོན་བཙན་གནོན་ཆེན་པོ་དཀའ་ངལ་འོག་ཏུ་འཕྲད་དེ་ཡོད་པ་ཡིན་ཏེ། ཨ་ནི་དེ་ཚོ་གི་ཐོག་ལ་དེ་ཐུན་མོང་གི་ཐོག་ལ་མཉམ་ལས་བྱེད་ཡག་གི་ནི་ཆབ་སྲིད་ཀྱི་རང་བཞིན་གྱི་དོན་སྙིང་ལྡན་པ་གི་གནས་སྟངས་ཅིག་ལ་ངོས་འཛིན་ཞུ་གི་ཡོད་ལགས། ད་རེས་འགྲོ་བཞིན་པ་ཡིན་ན་ཐའེ་ཝན་ནང་ལོགས་ལ་ཡ་གཅིག་ལོ་རྒྱུས་ཐོག་ནས་ཐེངས་མ་དང་པོ་ཐའེ་ཝན་ནང་གི་ཆབ་སྲིད་ཚོགས་པ་འདི་ཡས་གཅིག་མང་གཙོ་ཡར་ཐོན་ཚོགས་པ་ལ་ཡ་ཐེངས་གསུམ་བསྟུད་མར་དུ་ད་སྲིད་འཛིན་གྱི་རྒྱལ་ཁ་ཐོབ་པ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་རེས་སྲིད་འཛིན་ལ་ཡ་བསྐོ་གཞག་བྱུང་བ་ལའེ་ཆིང་ཏེ་མཚོན་པ་ཡིན་ན་གཅིག་རང་བཙན་ལ་ཡ་རྒྱབ་སྐྱོར་གནང་མཁན་ཅིག་ཆགས་ཀྱི་ཡོད་པ་འདི་ཡོངས་གྲགས་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ངས་སྐལ་བཟང་རྒྱལ་མཚན་ལ་བཀའ་འདྲི་ཞུ་ཡས་དེ། ད་ཁ་སང་སྲིད་འཛིན་དམ་འབུལ་གྱི་གཏམ་བཤད་འདི་ནང་ལོགས་ལ་ཡ། སྲིད་འཛིན་མཆོག་གིས་ཅིག་རྒྱ་ནག་ཐོག་ལ་ཡ་འཛིན་པའི་གི་སྲིད་བྱུས་སྒང་ལ་ཡ་ཅིག་དམིགས་བསལ་འདྲ་བོ་ཅིག་དོ་སྣང་འདྲ་བོ་ཅིག་ག་རེ་བྱུང་སོང་བས། ལའོ། ད་ལྟ་དེ་སྲིད་འཛིན་ལའེ་ཆིང་ཏེ་འདྲ་བོ་ཆ་བཞག་པ་ནི་དེ་དེ་གི་ལ་སོང་བ་ནང་བཞིན་གྱི་ཐའེ་ཝན་གྱི་ནང་ལ་དོན་དམ་གྱི་ཐའེ་ཝན་རང་བཙན་གྱི་ལས་ཀ་བྱེད་མཁན་ཡིན་ཟེར་ཏེ་ཁོ་རང་སྔོན་མ་ནས་གསལ་བསྒྲགས་ཤུགས་ཆེན་པོ་བྱས་ཡོད་པ་མ་ཚད་ལ། ཨ་ནི་ཐའེ་ཝན་གྱི་གྲོས་ཚོགས་ནང་ལ་ཡུན་རིང་པོ་གི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་བྱས། དེ་ག་ནང་བཞིན་གྱི་ས་གནས་ཀྱི་གྲོང་ཁྱེར་གྱི་སྤྱི་ཁྱབ་དང་སྲིད་བློན། དེ་སྲིད་འཛིན་གཞོན་པ། ལས་ཀ་གི་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་པ་གི་མི་ཅིག་ཡིན་པ་མ་ཚད་ལ། ཧ་ཅང་གི་ཨ་ནི་ཐའེ་ཝན་དེ་ལ་རྦད་དེ་བརྩེ་བ་དང་དེ་ནས་ལངས་ཕྱོགས་བརྟན་པོ་ཡིན་མཁན་གྱི་མི་ཅིག་ཆགས་བསྡད་ཡོད་རེད། ད་ཁོ་རང་སྲིད་འཛིན་ཆགས་ཚར་བའི་རྗེས་ལ་ད་ལྟའི་ཆ་ལ་གནས་སྟངས་ལ་སྔོན་མ་དང་འགྱུར་བ་ཆེན་པོ་ཅིག་ཐེབས་དགོས་རེད་ཀྱང་། ཡིན་ན་ཡང་རྒྱལ་སྤྱི་གི་སྤྱི་ཡོངས་ཀྱི་གནས་སྟངས་ལ་བལྟས་པ་ཡིན་ན་ཨ་མི་རི་ཀ་གི་དབུ་ཁྲིད་པའི་རང་དབང་དམངས་གཙོ་གི་རྒྱལ་ཁབ་ཚོ་གི་ད་ལྟ་དེང་སང་ཐའེ་ཝན་ལ་རྒྱབ་སྐྱོར་དུ་ཤུགས་ཆེན་པོ་ཅིག་སླེབས་བསྡད་ཡོད་རེད་ཀྱང་། ཡིན་ན་ཡང་ད་དེ་ཨུ་རུ་སུ་དང་ཡུ་ཁུ་རེན་གྱི་དམག་འཁྲུག་རེད། དེ་ག་ནང་བཞིན་གྱི་ཨི་ཛི་རལ་གྱི་ནང་གི་དཀའ་རྙོག་རེད། མང་པོ་ཅིག་གི་ཐོག་ལ་ཐའེ་ཝན་གྱི་མཚོ་འགྲམ་ལ་ལའེ་ཆིང་ཏེ་སྲིད་འཛིན་ཆགས་པའི་རྐྱེན་གྱིས་ནི་རྒྱ་ནག་མཉམ་དུ་གནས་ཚུལ་དུ་སྡུག་རུ་འགྲོ་སྟེ། གལ་སྲིད་རྒྱ་ནག་དང་ཐའེ་ཝན་གཉིས་བར་གྱི་དམག་འཁྲུག་འདྲ་བྱུང་བ་ཡིན་ན། ཨ་ནི་དེ་སྤྱི་ཡོངས་ཀྱི་ད་ཨེ་ཤེ་ཡ་བ་འཛམ་གླིང་གི་ཞི་བདེ་ལ་གནོད་ཡག་གི་གནད་འགག་སུ་ལ་གནད་འགག་དེ་ཆེན་པོ་ཅིག་ཆགས་བསྡད་ཡོད་པ་ཡིན་དུས། ཨ་རི་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་ད་ ད་ལྟ་སྲིད་འཛིན་ལའེ་ཆིང་ཏེ་གི་ཧ་ཅང་གི་ཐལ་དྲགས་པའི་གི་ཨ་ནི་རྒྱ་ནག་ལ་སྲིད་ཇུས་མཁྲེགས་པོ་བསྟན་ཡོང་ས་ཡང་གི་སེམས་ཁྲལ་དེ་ཡོད་པ་རེད། དེ་འདྲ་དེ་ཡོད་པ་ཡིན་ན་ད་རིང་ལའེ་ཆིང་ཏེ་ཁོ་རང་ཁ་སང་གསུང་བཤད་ཀྱི་ནང་ལ་རྩ་བའི་ཆ་ནས་རྒྱ་ནག་ལ་ཀྱི་ཕན་ཚུན་འདྲ་མཉམ་གུས་ཞབས་ཡོད་པའི་ཐོག་ནས་གཞུང་དང་གཞུང་གཉིས་བར་ལ་ངོས་ལེན་ཡོད་པའི་ཐོག་ལ་ཨ་ནི་བཀའ་མོལ་ཞུ་དགོས་ཡག་གི་གནད་འགག་དེ་གལ་ཆེན་པོ་ཡོད་པ་དང་། ད་གཟོད་བཀའ་མོལ་ཞུས་ཏེ་དེ་ནས་འབྲེལ་བ་ཡག་པོ་བཟོ་ཡག་ཆེད་དུ་དང་པོ་ཕན་ཚུན་ཡུལ་སྐོར་སྤྲོ་འཆམ་འགྲོ་ཡག་གི་འགོ་བཙུགས་ཡག་སློབ་སྦྱོང་ཕན་ཚུན་བཏང་ཡག་འགོ་བཙུགས་ཡག་དེ་འདྲ་གི་ཅིག་ད་བཟང་པོ་གི་བརྡ་ལན་འདྲ་པོ་དེ་བཏང་སོང་། ཡིན་ན་དེ་འདྲ་བཏང་སོང་། ཡིན་ན་ཡང་ཁོང་གི་གཏམ་བཤད་ཀྱི་ནང་དུ་ཐེ་ཝན་དེ་རང་བཙན་གཙང་མ་གི་རྒྱལ་ཁབ་ཅིག་ཡིན་པ། དེ་ཡིན་པ་མ་ཚད་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ཐེ་ཝན་ཡི་ད་ལྟ་རྒྱ་ནག་མི་སེར་རྒྱལ་ཁབ་གཉིས་ཀ་ཕྱོགས་ཕན་ཚུན་གཉིས་ཀ་གཅིག་པུ་གཅིག་འདུས་ཀྱི་ཨ་ནི་རྒྱལ་ཁབ་དེ་མིན་པ། ད་ཐེ་ཝན་དེ་དཔེ་དེ་འཛམ་བུ་གླིང་གི་ནང་ལ་དཔེ་དེ་སྡིངས་ཆ་ཚང་མ་ཐོག་ལ་ཡར་སླེབས་བསྡད་ཡོད་པ་མཐོང་གི་ཡོད་པ། དེ་འདྲ་གི་ཐོག་ལ་རྒྱལ་ཁབ་དེ་སྲུང་སྐྱོབ་བྱེད་དགོས་ཡ་དེ་མི་རེ་ངོ་རེ་གི་འགན་ཡིན་པ། དེ་འདྲ་གི་ད་ཅི་སྙན་པོ་སྙན་པོ་ཡོད་པའི་ཐོག་ལ་ཡང་ལངས་ཕྱོགས་མཁྲེགས་འཛིན་བསྟན་ཡག་གི་སྲིད་ཇུས་དེ་གཞན་དག་གི་ཅི་འཇོན་ས་མེད་པ། དེ་ག་ནང་བཞིན་གྱི་ཁ་གཡར་ས་མེད་པ། དེ་འདྲ་ལ་ཁ་གཡར་ཏེ་རྙོག་དྲ་བཟོ་ས་མེད་པ་གི་ཧ་ཅང་གི་དཔེ་དེ་ཐབས་ཇུས་དང་ལྡན་པ་གི་བཀའ་མོལ་གནད་ལ་འཁེལ་བ་དེ་འདྲ་ཅིག་གནང་སོང་བསམ་ག་ཅིག་ངེད་ཀྱི་ཚོར་བ་དེ་འདྲ་བྱུང་སོང་། ཁ་སང་ཐའེ་ཝན་སྲིད་འཛིན་དང་སྲིད་འཛིན་གཞོན་པའི་གི་ལས་ཁུར་དམ་འབུལ་མཛད་སྒོ་འདིའི་ཐོག་ལ་ཡང་ང་རང་ཚོའི་བཀའ་སྤྱི་གཉིས་ཀྱི་སྐུ་ཚབ་ཙམ་མ་ཟད་ཨ་རི་གཙོས་པའི་གི་རྒྱལ་ཁབ་གཞན་ཁག་ཅིག་གི་སྐུ་ཚབ་ད་ཅིག་ཕྱི་འབྲེལ་གྱི་འབྲེལ་ལམ་ཡོད་མིན་ལ་མ་ལྟོས་པའི་གི་ཕེབས་པའི་གི་གནས་སྟངས་ཅིག་བྱུང་ཡོད་རེད། སོང་ཙང་འདི་གིས་ཡང་རྒྱ་ནག་གཞུང་ལ་ཡང་བརྡ་ལན་ག་འདྲ་འདྲ་བོ་ཅིག་སྤྲད་ཀྱི་ཡོད་རེད་དགོངས་ཀྱི་འདུག་གས། རེད། ཁ་སང་ད་ལྟ་དེ་སྲིད་འཛིན་གྱི་ཁྲི་འདོན་མཛད་སྒོ་དེ་ལ་ཐའེ་ཝན་མཉམ་དུ་ལོ་དེ་ནི་ཕྱི་སྲིད་ཀྱི་འབྲེལ་ལམ་ཡོད་མཁན་གྱི་རྒྱལ་ཁབ་བརྒྱད་རེད། གཞན་ཁྱོན་བསྡོམས་རྒྱལ་ཁབ་29་ཙམ་གྱི་ནང་ལ་དེ་ནས་སྐུ་མགྲོན་ཁྱོན་བསྡོམས་650་ལྷག་གི་ཕེབས་ཡོད་པ་དེ་དག་ལོ་རྒྱུས་ཐོག་ལ་མང་ཤོས་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ནང་བཞིན་གྱི་ད་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་འདྲ་བོ་ཅིག་ཡིན་པ་ཡིན་ནའི་རྒྱལ་ཁབ་རེ་རེ་ལ་སྐུ་ཚབ་གཉིས་གཉིས་ཀྱི་ས་མིག་ཡོད་པ་གཞིར་བཟུང་སྟེ་སྲིད་འཛིན་གྱི་ཁྲི་འདོན་མཛད་སྒོའི་སྡིངས་ཆ་གཡས་གཡོན་ལ་འཛམ་བུ་གླིང་གི་གར་ས་རྒྱལ་ཁབ་ཁག་ཚང་མ་གི་ཨ་ནི་སྐུ་མགྲོན་བཞུགས་ས་དེ་ག་རང་གི་ཐོག་ལ་ང་ཚོ་ས་མིག་གཉིས་ཡོད་པ་དེ་ང་ཚོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་གཞོན་པ་རེད། དེ་ག་ནང་བཞིན་གྱི་ཕྱི་དྲིལ་བཀའ་བློན་རྣམ་པ་གཉིས་བཞུགས་ཡ་དང་། ང་ཚོ་གཞན་དག་སྐུ་ཚབ་དོན་གཅོད་ང་རང་རེད། དེ་ག་ནང་བཞིན་གྱི་ཕྱི་དྲིལ་སྐུ་ངོ་དྲུང་ཆེ་རེད། གཞན་སྤྱི་འཐུས་གཉིས་དེ་ཡང་འོག་ལ་ང་ཚོ་བཞུགས་ས་ནང་ལ་གཡས་གཡོན་ཚང་མ་དེ་ནས་ཨ་མི་རི་ཀ་དེ་ག་ནང་བཞིན་གྱི་ཧྥ་རན་སི་ཡུ་རོབ་ཀྱི་ད་ལྟ་ལུང་པ་མང་པོ་ཅིག་ཨོ་སི་ཀྲུ་ལི་ཡ་ཚང་མ་གི་གཞུང་ཚབ་ཀྱི་གདན་ས་ཚང་མ་མཉམ་དུ་བཞག་ཡག་གི་གནས་བབ་དེ་འདྲ་ཅིག་ལ་ཡོད་བསྡད་ཡོད་པ་ཡིན་ནའི་ང་རང་ཚོ་ལ་གང་ལ་གང་འཚམ་གྱི་ཆེ་མཐོང་དེ་ཆེན་པོ་སླེབས་ཡག་གི་གནས་སྟངས་ཅིག་ཆགས་ཀྱི་འདུག་ད་ཐེ་ཝན་གྱི་སྲིད་ཀྱི་ལུང་པ་དེ་ལ་འཛམ་གླིང་གི་ནང་ལ་རང་བཙན་གྱི་ངོས་ལེན་ཡོད་དེ་མེད་ཀྱི་དཀའ་ངལ་མང་པོ་བྱུང་ཡོད། དེ་ག་ནང་བཞིན་གྱི་རྒྱ་ནག་གི་ཐེ་ཝན་དེ་ང་རང་གི་ཆ་ཤས་ཡིན་ཟེར་ཏེ་ག་དུས་ཡིན་ན་དམག་རྒྱག་གི་ཡིན། དེ་འདྲ་གི་འཇིགས་སྐུལ། དེ་ག་ནང་བཞིན་ཉི་མ་རྟག་པར་ཐེ་ཝན་གྱི་མཚོ་ནང་ལ་གནམ་གྲུ་དང་གྲུ་གཟིངས་བཏང་ནས་ཉེན་ཚབས་དེ་གི་སྐབས་སུ་ལ་ཨ་ནི་འདི་འདྲ་གི་ཁྲི་འདོན་མཛད་སྒོ་གལ་ཆེན་པོ་ཅིག་ཐོག་ལ་སྐུ་མགྲོན་དེ་འདྲ་མང་པོ་ཅིག་སླེབས་པ་ལྷག་པར་དུ་ཨ་རི་རེད། ཡུ་རོབ་རེད། དེ་ག་ནང་བཞིན་ཉི་ཧོང་དེ་འདྲ་མང་པོ་གི་ཅིག་ནང་གི་ཕྱོགས་མཐུན་གྱི་རྒྱལ་ཁབ་མང་པོ་ཅིག་གི་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་མཚོན་ཡག་དེ་ག་རེ་མཚོན་ག་ཞུས་པ་ན་ཕྱོགས་གཅིག་དེ་ཐེ་ཝན་གྱི་ད་ལྟའི་གི་གནས་བབ་རེད། དེ་ག་ནང་བཞིན་གྱི་ལག་བསྟར་བྱེད་བཞིན་པའི་རང་དབང་དམངས་གཙོ་དེ་ག་ནང་བཞིན་གྱི་ལུང་པ་དེ་ལ་འཛམ་གླིང་གིས་མཐོང་དུ་ཡོད་པ་དེ་ཁོ་ཕྱི་སྲིད་ཀྱི་འབྲེལ་བ་ཡོད་མེད་ལ་མ་ལྟོས་པ་ནི་རྒྱབ་སྐྱོར་དེ་ཤུགས་ཆེར་འགྲོ་གི་ཡོད་པ། གཉིས་པ་དེ་རྒྱ་ནག་གིས་ག་ཚོད་ཙམ་གྱི་འཇིགས་སྐུལ་དང་ང་ཅིག་སྡིགས་ར་བསྐུལ་བ་ཡིན་ནའང་དེང་སང་འཛམ་གླིང་གིས་དེ་ལ་དམིགས་བསལ་གྱི་སྣང་མེད་བཏང་སྟེ་ཨ་ནི་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་ཏེ་ཡོང་ཡ་དེ་ཚོ་གི་ཐོག་ལ་ཨ་ནི་རྒྱ་མི་ཡིན་པ་ཡིན་ན་ཡང་ཅིག་ཁ་སྟོང་པ་ཙམ་ཅིག་གིས་དེ་ཅིག་སྐྱོན་བརྗོད་ཟེར་ན་འདྲ་དེ་ག་ནང་བཞིན་འཇིགས་སྐུལ་གྱི་སྐད་ཆ་བཤད་ཙམ་ཅིག་མ་གཏོགས་ཨ་ནི་དོན་དམ་པའི་གི་ནས་ཐབས་ཤེས་གང་ཡང་མེད་པ་དེ་ཧ་ཅང་གསལ་པོ་ཆགས་ཀྱི་འདུག་ད་ལན་བཀའ་སྤྱི་གཉིས་ཀྱི་སྐུ་ཚབ་ཚོགས་ཆུང་གི་ཐེངས་འདིའི་གི་ཐེ་ཝན་ནང་གི་གཞུང་འབྲེལ་འཚམས་གཟིགས་ཁྲོད་ལ་ཡ། སྲིད་འཛིན་གྱི་དམ་འབུལ་མཛད་སྒོ་ཐོག་ལ་ཡ་ལྷན་ཞུགས་གནང་ཡ་ཙམ་མ་ཡིན་པའི་གི་ཁ་སང་ཉིན་རྒྱབ། ཐེ་ཝན་གྲོས་ཚོགས་ནང་ལ་ཡ་ཆེད་ཕེབས་གནང་བྱས། སྐབས་11་པའི་ཐེ་ཝན་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོའི་གི་མཛད་སྒོ་ཐོག་ལ་ཡང་དབུ་བཞུགས་གནང་བཞག་རེད་བ། སོང་ཙང་། ད་རེས་སླར་གསོ་བྱུང་བའི་གི་ཐེ་ཝན་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ནང་ལོགས་ལ་ཡིན་པ་ཡིན་ན་ཆབ་སྲིད་ཚོགས་པ་ག་ཚོད་ལས་གྲུབ་པའི་གི་ཚོགས་མི་ཡོད་རེད་བས། དེ་རིང་སྐུ་ཚབ་རྣམ་པ་དེ་ཕེབས་དགོས་ཡག་གི་རྗེས་མིང་གཙོ་བོ་གཅིག་དེ་ཡང་ཐེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་གསོ་གི་མཛད་སྒོ་ཚུགས་ཡག་དེ་རེད། རྩ་བའི་ང་ཚོ་ཕྱི་ཟླ་5་པའི་ཚེས་17་ཉིན་མོ་ལ་ཨ་ནི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་གསོ་བྱེད་ཡག་དུས་ཚོད་འདང་ཡག་དེ་ཡང་པཎ་ཆེན་ཆུང་སྲིད་རིན་པོ་ཆེ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་ཨ་ནི་གར་སོང་ཆ་མེད་གྱུར་ཏེ་མི་ལོ་29་འཁོར་ཡག་གི་དུས་དྲན་དང་བསྟུན་ཏེ་བྱས་པ་རེད། ཡིན་ན་ཡང་སྟབས་མ་ལེགས་པ་ཞིག་ལ་ཐེ་ཝན་གྲོས་ཚོགས་ནང་གི་དཀའ་ངལ་ཅན་གྱི་དཀའ་ངལ་ཆེན་པོ་ཅིག་འཕྲད་པའི་རྐྱེན་གྱིས་དེ་ང་ཚོ་མཛད་སྒོ་དེ་ཁ་ཚ་དུས་མཉམ་དུ་ཚུགས་དགོས་ཐུག་པ་རེད། ད་ལྟའི་ཆ་ལ་ཐེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཚོགས་པ་དེ་གི་ནང་ལ་ཐེ་ཝན་ནང་དུ་ཨ་ནི་ཆབ་སྲིད་ཚོགས་པ་ད་ལྟ་དེ་གྲོས་ཚོགས་འཐུས་མི་ཡོད་པ་ཆབ་སྲིད་ཚོགས་པ་གསུམ་ཡོད་པའི་ནང་ལ་ཨ་ནི་མང་ཆེ་བ་དེ་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པ་ཆགས་ཡོད་དུས་རེད། གཞན་ཡང་ཨ་ནི་གོ་མིན་ཏང་རེད། དེ་ག་ནང་བཞིན་གྱི་མང་གཙོ་ཚོགས་པ་གི་གྲོས་ཚོགས་འཐུས་མི་ཡོད་པ་མ་ཚད། ད་ལྟའི་ཆ་ལ་ཨ་ནི་དེ་ནང་ལ་མཉམ་དུ་འཛུལ་ཞུགས་བྱེད་མཁན་གྱི་གྲོས་ཚོགས་འཐུས་མི་113་ཡོད་པའི་ནང་ལ་31་ཙམ་གྱིས་དེ་ནང་མཉམ་དུ་འཛུལ་ཡོད་པ་དང་། ཨ་ནི་ང་ཚོ་མ་འོངས་པ་དེ་མུ་མཐུད་དེ་ད་དུང་དེ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་བསྐྱར་གསོ་བྱེད་ཡག་གི་མེད། བསྐྱར་གསོ་ཚོགས་པ་དེ་མང་དུ་གཏོང་ཐུབ་ཡག་གི་འབད་བརྩོན་བཟོ་ཡག་ལྷག་པར་དུ་ཨ་ནི་ཁ་སང་ང་ཚོ་མཛད་སྒོ་དེའི་ཐོག་ལ་ཐེ་ཝན་ཕྱི་སྲིད་ལས་ཁང་གི་རེད། དེ་ག་ནང་བཞིན་གྱི་རིག་གཞུང་ལྷན་ཁང་རེད། དེ་ག་ནང་བཞིན་གྱི་ནང་སྲིད་ལས་ཁང་གི་ནི་ཚད་མཐོ་མོ་གི་ལས་བྱེད་དེ་ཚོ་ང་ཚོ་གི་ད་ལྟ་སྲིད་འཛིན་ལས་ཁང་གི་དེ་ག་ཐོག་ལ་དམིགས་བསལ་གྱི་སྐུ་མགྲོན་ཕེབས་ཡོད་པ་མ་ཟད། ཐེ་ཝན་ནང་ལ་ཡོད་པའི་གི་ཧོང་ཀོང་ཡུ་གུར་དེ་ག་ནང་བཞིན་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཨ་ནི་ང་ཚོ་གི་མཐུན་གྲོགས་ཀྱི་གྲོགས་པོ་མང་པོ་ཅིག་ནི་དེ་གྲོས་ཚོགས་ནང་ལ་ཕེབས་ཏེ་ང་ཚོ་གི་ཅིག་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་གསོ་གི་མཛད་སྒོ་དེ་ཡང་ཚ་ཚ་འུར་འུར་དང་དོན་དང་ལྡན་པ་དེ་ག་ནང་བཞིན་གྱི་ཨ་ནི་ཅིག་མི་ཚོ་གིས་བལྟས་པ་ཡིན་པ་ཡིན་ན་ལ་ཅིག་སྟོབས་དང་ཤུགས་ཡོད་པ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཁ་སང་གི་མཛད་སྒོ་འདིའི་ཐོག་ལ་ཡ་ཐེ་བོད་གྲོས་ཚོགས་འཐུས་མི་རྣམ་པས་ཀྱིས་མ་འོངས་ལས་དོན་གནང་ཕྱོགས་དང་འབྲེལ་བའི་ཐོག་ནས་གྲོས་གཞི་གྲོས་ཆོད་ཁ་ཤས་ཤིག་གཏན་འབེབས་གནང་ཡོད་པ་འདྲ། འདིའི་ནང་ལོགས་ལ་ཡ་གཙོ་བོ་གནད་འགག་ཆེ་བ་ཁ་ཤས་ཤིག་གསུངས་པ་ཡིན་ན་ག་རེ་ཆགས་བསྡད་ཡོད་ན་སྙིང་བསྡུས་ཅིག། གཙོ་བོ་ང་ཚོ་ཡང་ང་ཚོ་འདི་མཛད་སྒོ་ཚོགས་པའི་སྐབས་སུ་ལོ་གསུང་བཤད་གནང་ཡ་གཏམ་བཤད་གནང་ཡ་དེ་གཅིག་རེད། དེ་མིན་པ་གི་ང་ཚོ་ཡང་ཟུར་དུ་ལ་ང་ཚོ་ད་ཅི་སྒོ་བརྒྱབ་སྟེ་ང་ཚོ་ཞིབ་ཕྲ་གི་མ་འོངས་པ་དུ་ལས་དོན་གལ་ཆེ་ཤོས་སྤེལ་དགོས་ཡ་གི་ཁ་ཤས་སྐོར་ལ་ང་སྒོ་བརྒྱབ་སྟེ་ཚོགས་འདུ་དེ་འདྲ་ཡང་ཚོགས་ཡོད་རེད། དོན་དག་ག་རེ་ཞུས་པ་རེད་ཟེར་བ་ཡིན་ན་ད་ང་ཚོ་ཐེ་ཝན་དང་བོད་གཉིས་ཀྱི་བར་གྱི་འབྲེལ་ལམ་དེ་སྔར་ལས་ཡར་རྒྱས་ཆེ་རུ་བཏང་བ་དང་ཤུགས་ཆེ་བ་ཡིན་ན་དོན་དམ་གྱི་ང་ཚོ་དཔེར་ན་ཐེ་ཝན་དང་བོད་གཉིས་བར་ལ་ནང་ཆོས་ཆབ་སྲིད་དེ་ནང་བཞིན་གྱི་རིག་གཞུང་ལྷག་པར་དུ་ཨ་ནི་ང་ཚོ་ཀྱི་བཙན་བྱོལ་བོད་མི་ཚོ་ཐེ་ཝན་ནང་སློབ་སྦྱོང་བྱེད་ཡག་དང་དེ་ནང་བཞིན་གྱི་ལས་ཀ་བྱེད་ཡག་གི་མཐོང་མཆན་གྱི་དཀའ་ངལ་འཕྲད་བཞིན་པ་དེ་ཚོའི་ཐོག་ལ་ང་ཚོ་རྦད་དེ་གོམ་གང་མདུན་སྤོས་ཀྱི་དེ་རྩ་བའི་ཆ་ལ་ཡར་ལ་གང་ལ་གང་འཚམ་ཡག་པོ་ཆགས་ཡོད་ཀྱང་ད་དུང་ཤུགས་ཆེ་རུ་གང་འགྲོ་ཡག་ཡོད་པ་དེ་ག་ནང་བཞིན་ང་ཚོ་གྲོས་ཚོགས་ནང་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ད་གོ་དོན་དང་འབྲེལ་བའི་ཐོག་ལ་དེ་ནས་ཡང་སྲིད་དང་འབྲེལ་བའི་ཐོག་དང་དེ་ཚོ་གི་བསྒྲགས་གཏམ་སྤེལ་ཡག་གི་ཤུགས་དང་ཚང་མ་གི་ཐོག་ལ་ང་ཚོ་གང་ཐུབ་ཐུབ་ཀྱི་ཨ་ནི་ལས་གཞི་འགུལ་ཤུགས་སྤེལ་དགོས་ཡ་དང་ལྷག་པར་དུ་ཐེ་ཝན་གྱི་གཞོན་སྐྱེས་མང་པོ་རྡ་རམ་ས་ལ་ལ་ཕར་ཁྲིད་ཡ་གྲོས་ཚོགས་གཉིས་ཀྱི་བར་གྱི་ཨ་ནི་མཛའ་བརྩེ་གི་འབྲེལ་བ་དེ་ཤུགས་ཆེ་རུ་བཏང་ཡ་ཕན་ཚུན་ཕར་ཚུར་འགྲོ་འདུག་ཉམས་མྱོང་སྤེལ་རེས་བྱེད་ཡ་དེ་ནང་བཞིན་གྱི་ཤུགས་ཐུན་མོང་གཉིས་ཀ་གི་ཐོག་ལ་ཨ་ནི་ཅིག་དཀའ་ངལ་མྱངས་ཤོས་དང་རང་དབང་དམངས་གཙོ་གི་ཐོག་ལ་ཕན་ཚུན་ཅིག་ཉམས་མྱོང་སྤེལ་རེས་བྱས་ཏེ་གོམ་གང་མདུན་སྤོས་ག་འདྲ་བྱེད་དགོས་ཡ། རྒྱལ་སྤྱི་གི་སྡིངས་ཆ་ཐོག་ལ་ཅིག་དུས་མཉམ་དུ་མཉམ་དུ་གི་ལས་ཀ་ག་འདྲ་བྱེད་ཐུབ་ཡ་དེ་ཚོ་གི་ཐོག་ལ་དེ་ང་ཚོ་ཅིག་བཀའ་མོལ་སྤེལ་ཏེ་ལྷུག་པོ་འདྲ་པོ་བྱུང་སོང་། ལགས་སེ། འདི་ནི་སྐལ་བཟང་ལགས་ང་འདི་བཀའ་འདྲི་ཞུ་ཡ་ཡིན། ད་རེས་ཐེ་ཝན་ལ་ཕེབས་པའི་གི་ང་རང་ཚོ་བཀའ་སྤྱི་གཉིས་ཀྱི་སྐུ་ཚབ་ཚོགས་ཆུང་མཚོན་པ་ཡིན་ན། ཉིན་གྲངས་དྲུག་རིང་ག་ལ་ཡ་གཞུང་འབྲེལ་འཚམས་གཟིགས་གནང་བའི་ཁྲོད་ལ་ཡ་ཕྱི་ཚེས་19་ཉིན་ག་ལ་ཨ་ནི་ཅིག་ཐེ་ཝན་ནང་གི་གཞུང་གི་གནད་ཡོད་མི་སྣ་མང་པོ་ཅིག་འདུག་མཇལ་འཕྲད་གནང་བྱས་བོད་དོན་སྙན་སེང་ཞུ་ཐུབ་པ་བྱུང་ཤག་ཨ་ནི་འདིའི་རྩ་བའི་ཅིག་ག་འདྲ་འདྲ་བོ་བྱུང་ཡོད་མེད་འདི་སྙིང་བསྡུས་ཅིག་གསུངས་པ་ཡིན་ན། ད་ལྟ་ང་ཚོ་བཀའ་སྤྱི་གཉིས་ལས་གྲུབ་པའི་གི་སྐུ་ཚབ་ཚོགས་ཆུང་ཐེ་ཝན་ནས་ཕེབས་པ་དེ་ཨ་ནི་ཐེ་ཝན་གཞུང་ངོས་ནས་མཐོང་ཆེན་པོ་བྱས་ཚུལ་དེ་ང་ཚོ་གནད་ཡོད་མང་པོ་འགོ་ཁྲིད་མང་པོ་ཅིག་མཉམ་དུ་ནས་མཇལ་ཁ་ཞུ་ཐུབ་པ་རེད། ད་དེ་སོ་སོ་དང་མཇལ་ཁ་ཞུ་དགོས་པ་དེ་ང་ཚོ་ད་ལྟའི་གི་ཆ་ལ་ཨ་ནི་གནས་ཚུལ་གྱི་རྐྱེན་གྱིས་ཨ་ནི་དམིགས་བསལ་གྱི་ཤེས་ལ་གི་ཞུ་མི་དགོས་པ་བྱས། ཡིན་ན་ཡང་ཨ་ནི་འདི་ནས་19་ཙམ་གྱིས་མ་ཚད་པར་ང་ཚོ་འབྲེལ་ཡོད་གང་ལ་གང་འཚམ་མང་པོ་རེད། དེ་ནང་བཞིན་ཧ་ཅང་གི་གནས་ཚད་མཐོ་མོ་དེ་ཚོ་མཉམ་དུ་ཐུག་ཡག་གི་དུས་ཚོད་བྱུང་ཡོད་པ་རེད། དེ་ཚོ་ཐུག་ཡག་དེ་ཚོ་ཡང་ནི་མ་འོངས་པ་ལ་ནི་ང་ཚོ་ཐེ་ཝན་དང་བོད་གཉིས་ཀྱི་བར་ལ་དེ་བས་མཐོ་བ་གི་ང་ཚོ་འབྲེལ་ལམ་བཙུགས་ཐུབ་ཡག་དང་། ཨ་ནི་ད་ལྟ་ཡི་ཆ་ནས་ནི་ཅིག་དམིགས་བསལ་གྱི་ནི་ཚོར་བ་རྣོན་པོ་གི་དུས་སྐབས་ཀྱི་སྐབས་སུ་ནི་ཅིག་ཞི་དྲག་བྱས་ཏེ་མ་དགོས་པ་གི་དེ་འདྲ་བྱེད་མི་དགོས་པ་གི་བརྩོན་འགྲུས་བྱས་ཏེ་ང་ཚོ་ཅིག་གཞུང་འབྲེལ་མེད་པ་རེད། གཞུང་གི་ཚད་མཐོ་མང་པོ་ཅིག་མཉམ་དུ་ལ་སྐད་ཆ་བྱུང་བ་རེད། ལྷག་པར་དུ་ཨ་ནི་ང་ཚོ་འདི་ནས་སླེབས་ཚར་བའི་གི་ཞོར་ལ་དེ་ནས་ང་ཚོ་ཅིག་བོད་སོ་སོ་གི་དེ་བོད་པ་མི་མང་མཉམ་དུ་ཐུག་སྟེ་དེ་ག་བཀའ་མོལ་གནང་ཡག་རེད། ཨ་ནི་ཐེ་ཝན་གྱི་གཞུང་འབྲེལ་མེད་པའི་ཚོགས་པ་ཁག་མཉམ་དུ་ལ་དེ་ནས་ལས་འགུལ་སྤེལ་ཡག་རེད། དེ་ཚོ་གང་ཡིན་ཟེར་ན་ཉི་མ་ལྔ་དྲུག་གི་མཛད་རིམ་དེ་དཔེ་དེ་གོང་ནང་པ་གནམ་ཐང་ནས་ཡོང་སྟེ་དེ་རིང་གནམ་ཐང་ནས་ཕར་མ་ཕྱིན་བར་དུ་དེ་དཔེ་དེ་ཨ་ནི་ཧ་ལམ་དཔེ་དེ་ཅིག་ཆུ་ཅིག་འཐུང་ཡག་གི་དུས་ཚོད་མེད་པ་འདྲ་བོ་གི་མཛད་རིམ་དེ་འདྲ་མང་པོ་ཅིག་ཆགས་པ་རེད་ལགས། སྤྱིར་བཏང་གི་ང་རང་ཚོ་བོད་དང་ཐའེ་ཝན་ཞུས་པའི་སྐབས་སུ་ང་རང་ཚོའི་གཉིས་ཀའི་གི་གདོང་ལེན་བྱེད་ས་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གཅིག་པ་ཆགས་ཀྱི་ཡོད་དུས། ང་ཚོ་མཉམ་རུབ་ཀྱི་ཐོག་ནས་དཀའ་ངལ་ལ་ཡ་གདོང་ལེན་གནང་ཡ་དང་ད་ག་ནང་བཞིན་ནུས་པ་མཉམ་སྤུངས་གནང་ཡ་སྒང་ལ་ཡ་ཐབས་ལམ་འདྲ་བོ་ཅིག་ག་རེ་ག་རེ་ཟིན་གནང་གི་འདུག་སྐལ་བཟང་རྒྱལ་མཚན་ལགས་ཀྱིས། ང་རང་ཚོ་གི་ཤུགས་རྒྱག་དགོས་ཡ་དེ་ དཀའ་ངལ་ཡོང་ས་གི་རྐྱེན་རྩ་གཙོ་བོ་དེ་ག་འཕྲད་དགོས་ཞུས་པ་ཡིན་དུས། ཨ་ནི་རང་དབང་དམངས་གཙོ་མེད་པའི་གི་དབང་ཆ་དྲག་སྤྱོད་བྱེད་མཁན་གྱི་རྒྱ་ནག་དམར་པོ་གཞུང་དེ་འདྲ་ཅིག་ཐུག་གི་ཡོད། གཞུང་དེ་གིས་བོད་ཙམ་མ་ཚད་པ་ཨ་ནི་ཧོང་ཀོང་ཡང་ག་ཚོད་ཙམ་གྱིས་ཁོ་རང་གིས་བེད་སྤྱོད་བཏང་སོང་། དེ་མ་འོངས་པ་ཐའེ་ཝན་ལ་ཡང་དེ་ག་རང་གི་ཉེན་ཁ་ཡོང་ཡ་མ་ཚད་ལ། སྤྱིར་འཛམ་བུ་གླིང་ལ་དེ་འདྲ་ཉེན་ཁ་ཡོང་ཡ་ཡོད་པ་ཡིན་དུས། དེ་ནི་ང་ཚོ་ཐུན་མོང་གི་གདོང་ལེན་བྱེད་པ་ཡིན་ན། དེ་འདྲ་པོ་གི་ཅིག་རང་དབང་དམངས་གཙོ་གི་ཅིག་གོམས་གཤིས་མེད་པ། དེ་ནང་བཞིན་གྱི་དབང་ཆ་སྒེར་སྡོམ་བྱེད་མཁན་གྱི་གཞུང་དེ་ག་ལེ་འགྱུར་བ་ཐེབས་ཏེ་རྒྱ་ནག་སྤྱི་ཡོངས་ལ་འགྱུར་བ་ཐེབས་ཡ་ག་འདྲ་ཅིག་འདུག་དམག་རྒྱག་ནས་ཡོང་ནས་དེང་སང་འཛམ་བུ་གླིང་ལ་དཀའ་ལས་ཁག་པོ་ཡིན་པ་ཡིན་དུས། ང་རང་ཚོ་གི་ཐབས་ལམ་ཡག་ཤོས་དེ་ཨ་ནི་དང་པོ་བོད་དང་ཐེ་ཝན་ང་ཚོ་ཚང་མ་གི་ལག་བསྟར་བྱེད་བཞིན་པ་གི་རང་དབང་དམངས་གཙོ་གི་ཅིག་ལམ་ལུགས་དེ་ལ་དོ་ཕོག་མ་འགྲོ་བར་ང་ཚོ་ཡག་པོ་ཅིག་བེད་སྤྱོད་བཟོ་ཐུབ་པ་དེ། དེའི་རྒྱལ་སྤྱི་གི་ཨ་ནི་རང་དབང་དམངས་གཙོ་མཐུན་ཕྱོགས་རྒྱལ་ཁབ་ཚང་མ་གི་རྒྱབ་སྐྱོར་དེ་རག་ཡ་བྱེད། དེ་དང་མཉམ་དུ་རྒྱ་ནག་ལ་ཁ་གཏད་བཅག་བསྡད་མཁན་གྱི་བོད་ཙམ་ཚད་མ་ད་ཁ་གཏད་བཅག་ཟེར་བ་ནི་དཀའ་ངལ་འཕྲད་དེ། དེ་ནི་ཧོང་ཀོང་ཡུ་གུར་སོག་པོ་དེ་ནང་བཞིན་གྱི་རྒྱ་ནག་ནང་ཁུལ་གྱི་རང་དབང་དམངས་གཙོ་ཅན་དེ་འདྲ་མང་པོ་གི་ནུས་སྟོབས་དེ་ཐེ་ཝན་ལ་དེང་སང་དམིགས་བསལ་གྱི་དཔལ་འབྱོར་རེད། དེ་ནང་བཞིན་གྱི་རྒྱལ་སྤྱི་གི་ཐོག་ལ་ག་ལ་གང་འཚམ་གྱི་ད་ལྟའི་མཐོང་ཆེན་པོ་སླེབས་ཡོང་དུས། ཐེ་ཝན་གྱི་དེ་ཚོ་གི་ཐོག་ལ་ཅིག་ནུས་པ་ཆེ་རུ་བཏང་སྟེ། ང་ཚོ་ཡོངས་རྫོགས་ཀྱི་མ་འོངས་རྒྱ་ནག་དེ་གི་སྤྱི་ཚོགས་དེ་ཞི་བའི་གི་སྤྱི་ཚོགས་ཅིག་ཏུ་འགྱུར་ཐབས་དང་། དེ་གི་ནང་ལ་ང་ཚོ་ཅིག་དཔེར་ན་ཅིག་བཟང་སྤྱོད་གོང་འཕེལ་དང་མི་ཚང་མ་བཟང་སྤྱོད་བྱས་ཏེ་རིམ་པ་བཞིན་དུ་དེ་སྤྱི་ཚོགས་དེ་ལ་འགྱུར་བ་ཅིག་ཐེབས་ཏེ། མཐའ་དོན་འཛམ་གླིང་ཡོངས་སུ་འགྲོ་བསྡད་ཡག་གི་ཅིག་ཅུང་གུ་ཡངས་པའི་སྤྱི་ཚོགས་ཅིག་ལ་འགྲོ་ཐུབ་པ་ཡིན་ན། ཨ་ནི་དེ་གི་རྐྱེན་གྱིས་ཨ་ནི་ད་ལྟ་ཐེ་ཝན་ལ་འཕྲད་ཡག་གི་དཀའ་ངལ་ཉུང་འགྲོ་ཡག་དང་། བོད་དང་ཡུ་གུར་ང་ཚོ་དཀའ་ངལ་འཕྲད་བཞིན་པ་དེ་ཚོ་ལ་ང་ཚོ་སེལ་ཡག་གི་ཐབས་ལམ་ཡོད་པ་ཡིན་དུས། དེ་ཚོའི་ཐོག་ལ་ཐུན་མོང་གི་ཤུགས་རྒྱག་ཡག་ཡོད་པ་དེ། མ་འོངས་པ་ལས་འགུལ་སྤེལ་ཡག་མང་པོ་ཅིག་ལ་ཚང་མ་ཤུགས་ཕན་ཚུན་གྱི་མཐོང་བསྡད་ཡག་ཅིག་དང་། དེ་བྱེད་དགོས་ཡག་དེ་གལ་ཆེན་པོ་ཡིན་པ་དེ་ངོས་འཛིན་དེ་གཅིག་གྱུར་འདྲ་བོ་ཡོང་གི་འདུག་ལགས་སེ། འདི་དང་འབྲེལ་ནས་ངས་སྐལ་བཟང་ལགས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་ད་རེས་ཐེ་ཝན་ནང་ལོགས་ལ་ཡིན་པ་ཡིན་ན་སྲིད་འཛིན་གསར་པ་རེད། ད་ག་ནང་བཞིན་གཞུང་གསར་པ་ཅིག་སླེབས་པའི་གི་དུས་མཚམས་འདི་འདྲ་ཅིག་ལ་ཡ་ང་རང་ཚོའི་གི་བཀའ་སྤྱི་གཉིས་ཀྱི་སྐུ་ཚབ་སྲིད་འཛིན་དམ་འབུལ་གྱི་མཛད་སྒོ་ལ་ཡ་གདན་ཞུ་གནང་པ་འདིའི་གི་ཡང་མ་འོངས་ལོ་5འི་ནང་ལོགས་ལ་ཡ་བོད་མི་སྒྲིག་འཛུགས་དང་ཐེ་ཝན་གཉིས་ཐུན་མོང་མཉམ་ལས་ཀྱི་མདུན་སྐྱོད་གནང་འགོ་བཙུགས་པ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་ན། དེ་ང་ཚོ་ངོས་འཛིན་གནང་ནས་འགྲིག་གི་རེད་དྲན་གྱི་འདུག་ག་རེ་ཞུས་པ་ཡིན་ན། དེ་རིང་གི་མཛད་སྒོ་དེ་ལ་རྩ་བའི་ཆ་ལ་ད་ང་ཚོ་འདི་ནས་ས་གནས་ས་ཐོག་ལས་ཀ་བྱེད་མཁན་གྱི་ཨ་ནི་འབད་བརྩོན་དང་བརྩོན་ལེན་ཅིག་མ་བྱས་པ་ཡིན་ན། ཨ་ནི་ཅིག་རང་འགུལ་གྱི་ཐོག་ལ་དེ་ཕེབས་ཤོག་དེ་ཤོག་ལབ་མཁན་དེ་ཡོད་མཁན་དེ་དེ་ཚ་དཀོན་པོ་རེད། དེ་དྲང་པོ་ཞུས་པ་ཡིན་ན། ཡིན་ན་ཡང་ད་ས་གནས་ས་ཐོག་ལ་རྒྱའོ། ཨ་ནི་ཡར་མར་ཐབས་ཤེས་ཀྱིས་སྤྲད། དེ་སྤྲད་ཡོང་དུས་ནི་འབྲེལ་ཡོད་གཞུང་གི་ཡིན་པ་ཡིན་ན་དེ་གལ་ཆེན་པོ་ལ་བརྩི་སྟེ། ཨ་ནི་གདན་འདྲེན་ཞུ་བ་དེ་ཧ་ཅང་གི་ད་དེ་ཆགས་ཏེ། དེ་ག་རེ་མཚོན་དགོས་ཞུས་པ་ཡིན་ན། ད་ལྟ་གི་གཞུང་གསར་པ་ཡིན་པ་ཡིན་ན་ཡང་ཨ་ནི་ང་ཚོ་བོད་མི་མཉམ་དུ་འབྲེལ་བ་བཟོ་དགོས་ཡ་དེ་གལ་ཆེན་པོ་ཡིན་པ་དང་། འབྲེལ་བ་བཟོས་པ་མ་ཚད་ཨ་ནི་ང་ཚོ་རྦད་དེ་དོན་དམ་གྱི་ཨ་ནི་འབྲེལ་བ་ཡོང་དགོས་ཡ་དེ་གལ་ཆེན་པོ་ཅིག་བརྩིས་ཏེ། ཨ་ནི་བཀའ་སྤྱི་གཉིས་ཀྱི་རྒྱལ་ཁབ་འདྲ་མཉམ་གྱི་སྐུ་ཚབ་ཡོང་ཐུབ་ཡ་བཟོ་བ་དེ་ཚོ་ཅིག་གནད་དོན་དེ་ཚོ་དེ་ང་ཚོ་བལྟས་པ་ཙམ་གྱིས་ལ་མ་འོངས་པ་ལ་ནི་ཅིག་སྔར་ལས་ལྷག་པའི་གི་ནི་མཉམ་ལས་ཀྱི་ལས་ཀ་བྱེད་ཡ་གི་གོ་སྐབས་དེ་ཡོད་པ་དང་མཚོན་གྱི་ཡོད་རེད། ནི་ལྷག་པར་དུ་ད་ལྟ་གོང་དུ་ཞུ་བ་ནང་བཞིན་གྱི་ཐའེ་ཝན་གྱི་གནད་ཡོད་མི་སྣ་མང་པོ་ཅིག་དང་ག་དུས་ནང་ལ་ཐུག་གི་ཡོད་རེད། ཨ་ནི་ཐུག་དེ་དང་མཉམ་དུ་ལ་ཨ་ནི་ཕན་ཚུན་བཀའ་མོལ་ཡོང་གི་ཡོད་རེད། དེ་ཡོང་དང་མཉམ་དུ་ལ་དེ་རིང་ང་ཚོ་གི་སྐུ་ཚབ་ཚོགས་ཆུང་གནས་སུ་དངོས་སུ་ཕེབས། དེ་ག་ནང་བཞིན་གྱི་ཐའེ་ཝན་གྱི་གཞུང་གི་འབྲེལ་ཡོད་གནད་ཡོད་མི་སྣ་མཉམ་དུ་ཐུག་དེ་ཚོ་བཀའ་མོལ་དེ་ཚོའི་ནང་ལ་ཨ་ནི་མ་འོངས་པ་ལ་ཅིག་ང་ཚོ་ལམ་སང་རྦད་དེ་ཞེ་པོ་ཅིག་འུར་འདྲ་པ་དང་ཤེས་དེ་ཅིག་ཕྱི་བསྒྲགས་ཆེན་མོ་འདྲ་དེ་འདྲ་དེ་བྱེད་དགོས་མ་རེད་ཀྱང་། ཡིན་ན་ཡང་ཅིག་ཐབས་མཁས་པ་གྱི་ཐོག་ལ་ཨ་ནི་ང་ཚོ་མཉམ་ལས་དང་དགོངས་པ་མདུན་ལ་སྤོ་ཡག་གི་གོ་སྐབས་དེ་བཟང་པོ་ཞེ་པོ་ཅིག་ངོ་བོ་ལ་རྣམ་པ་ཅིག་ལ་ང་ཚོ་ངོས་འཛིན་ཞུ་གི་ཡོད། དེ་ཙམ་མ་ཚད་དེ་རིང་གཞུང་གི་ནང་དུ་ཨ་ནི་སྲིད་འཛིན་རེད། དེ་ག་ནང་བཞིན་གྱི་སྲིད་འཛིན་གཞོན་པ་རེད། དེ་ག་ནང་བཞིན་གྱི་གཞུང་ནང་ལ་ཅིག་ལྷག་པར་དུ་ང་ཚོ་དེ་ཕྱི་སྲིད་བློན་ཆེན་དང་ཕྱི་སྲིད་བློན་ཆེན་གཞོན་པ་དེ་ནས་འབྲེལ་ཡོད་མང་པོ་ཅིག་ཨ་ནི་སྲིད་འཛིན་གཞོན་པ་མང་པོ་ཅིག་ཡུན་རིང་པོ་ནས་བོད་དོན་ལ་ཅིག་དོ་སྣང་ཡོད་པ་མ་ཚད་རྒྱབ་སྐྱོར་ཆེན་པོ་གནང་བསྡད་མཁན་གྱི་ཨ་ནི་མི་མང་པོ་ཅིག་སླེབས་བསྡད་ཡོད་པ་ཡིན་དུས། ཨ་ནི་དེ་ཚོ་ང་ཚོ་ལ་དཔེ་དེ་བཟང་ཕྱོགས་ཀྱི་དཔེ་དེ་འགྱུར་བ་ཆེན་པོ་ཅིག་དང་གོ་སྐབས་ཆེན་པོ་ཅིག་ལ་ད་བརྩི་གི་ཡོད། ལགས་སེ། ད་ད་ལྟ་དྲི་བ་མཐའ་མ་ཅིག་ང་སྐལ་བཟང་རྒྱལ་མཚན་ལགས་འདི་ཅིག་བཀའ་འདྲི་ཞུ་ཡིན། རྩ་བའི་ད་ལྟ་གོང་ལ་ཡ་སྐལ་བཟང་རྒྱལ་མཚན་ལགས་ཀྱིས་རོབ་ཅིག་གསུངས་སོང་། ད་ད་ལྟའི་གི་སྲིད་འཛིན་གསར་པ་ལའེ་ཆིང་ཏེ་མཆོག་ཡིན་པ་ཡིན་ན་རེད། ད་ག་ནང་བཞིན་ད་ལྟའི་གི་སྲིད་འཛིན་གཞོན་པ་ཤའོ་པི་ཀིམ་གཉིས་ལ་མཚོན་པ་ཡིན་ན་ཐའེ་ཝན་རང་བཙན་ལ་ཡ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་དང་། ལྷག་པར་དུ་ང་རང་ཚོ་བོད་དོན་ལ་རྒྱབ་སྐྱོར་གནང་མྱོང་མཁན་ཞིག་ཆགས་ཀྱི་འདུག་དེའི་ནང་ལོགས་ནས་ད་ལྟའི་གི་སྲིད་འཛིན་གཞོན་པ་ཁོང་ལ་ཡ་མཚོན་པ་ཡིན་ན་དེ་སྔ་ང་རང་ཚོའི་བོད་དོན་གྱི་ལས་འགུལ་རིམ་པ་ནང་ལོགས་ལ་ཡང་མཉམ་ཞུགས་གནང་མྱོང་མཁན་ཅིག་ཆགས་ཀྱི་འདུག་སོང་ཙང་། ངེད་ཀྱི་བཀའ་འདྲི་ཞུ་ཡས་འདི་ད་ད་རེས་སྲིད་འཛིན་དང་ད་ནི་སྲིད་འཛིན་གཞོན་པ་གསར་པ་ཁོང་གཉིས་ལ་ཡ་ང་རང་ཚོ་བོད་གཞུང་མང་གཉིས་ནས་ཅིག་རེ་བ་མ་བཟུང་ན་ག་ཚོད་ཞིག་གནང་ཆོག་གི་རེད་ལབ་བཀའ་འདྲི་ཞུ་ཡ་ཡིན། ལའོ། ད་ལྟ་སྲིད་འཛིན་ལའེ་ཆིང་ཏེ་འདྲ་པོ་ཆ་བཞག་པ་ན་ཁོང་སྔོན་མ་ཐའེ་ལན་ཐའེ་ཝན་ལྷོ་ཕྱོགས་གྲོང་ཁྱེར་གྱི་སྤྱི་ཁྱབ་བྱེད་བསྡད་པའི་སྐབས་སུ་དེ་དུས་ཨ་ནི་ས་ཡོམ་ཆེན་པོ་གཅིག་གིས་ང་ཚོའི་ཁང་པ་ཆེན་པོ་རྡིབ་པའི་སྐབས་སུ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་དོན་གཅོད་ལས་ཁང་ནས་ནི་ཨ་སྒོར་ཁྲི་ལྔ་ཅིག་གི་དེ་ནས་ག་རེ་ཟེར་ད་རོགས་དངུལ་དེ་ཕུལ་མྱོང་འདུག་དེ་ཕུལ་བའི་སྐབས་སུ་ལ་ཁོ་རང་དཔེ་དེ་སེམས་འགུལ་ཐེབས་དེ་ནས་ཆེད་དུ་ང་ཚོ་དོན་གཅོད་ལས་ཁང་ནང་དུ་ཕེབས། ཨ་ནི་དེའི་སྐབས་སུ་ང་ཚོ་སྐུ་ཚབ་དོན་གཅོད་ལས་ཁང་སྐུ་ངོ་ཟླ་བ་ཚེ་རིང་དང་ཁོ་ཚོ་མཉམ་དུ་ཐུག་པ་དེ་ཚོ་ཆེན་པོ་ཡོད་རེད། ང་ཚོ་གང་ཡིན་ཟེར་ན་བོད་དོན་སྐོར་ལ་ཧ་གོ་དེ་མ་ཚད་ལ་ཁོ་རང་ཡིན་པ་ཡིན་ན་ཡང་དཔེར་ན་གཅིག་ནས་ཐེ་ཝན་གྱི་རང་བཙན་གྱི་ལྟ་བ་ཤུགས་ཆེན་པོ་ཡོད་པ་དང་ཐེ་ཝན་རང་བཙན་ཡིན་པ་ཡིན་ན་ལ་ཅིག་རང་དབང་དམངས་གཙོ་ཅན་དུ་ངོས་འཛིན་བྱེད་མཁན་ཅིག་ཡིན་པ་ཡིན་དུས་ཨ་ནི་ང་ཚོ་བོད་མི་ལ་ཨ་ནི་དཀའ་ངལ་དང་སྡུག་བསྔལ་མང་པོ་མྱངས་བསྡད་ཡོད་པ་དེ་ཁོ་ཤེས་བཞིན་པ་ཡིན་དུས་ནི་དེ་ལ་དཀའ་ངལ་སེལ་ཡག་གི་འདོད་པ་ཆེན་པོ་ཡོད་མཁན་གྱི་གང་ཟག་ཅིག་ཆགས་བསྡད་ཡོད་རེད། ད་སྲིད་འཛིན་གཞོན་པ་ཞུ་དགོས་མ་རེད། ད་ང་ཚོ་2013ལོ་ལ་ང་བོད་མི་མང་སྤྱི་འཐུས་ཡིན་པའི་སྐབས་སུ་ལ་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཐེ་ཝན་ལ་ཡོང་དུས་ཁོང་མཉམ་དུ་མཇལ་ཁ་ཞུ་མྱོང་ཡོད། དེ་ག་ནང་བཞིན་གྱི་ཁོང་ཡིན་ན་ད་ཐོག་མཐའ་བར་གསུམ་དུ་དེ་ནས་ད་ཅི་གྲོས་ཚོགས་ནང་ལ་ཡིན་ན་འདྲ་སྤྱི་ཚོགས་ཐོག་ལ་ཡིན་པ་ན་དཔེར་ན་2002ལོ་ལ་བོད་དང་ཐེ་ཝན་གྱི་འབྲེལ་མཐུད་ལས་ཁང་ཟེར་ཏེ་བོད་སོག་ལས་ཁང་བརྒྱུད་མ་དགོས་པ་དེ་བཙུགས་པའི་སྐབས་སུ་དེའི་སྐབས་སུ་གི་ངོས་འཛིན་ཞུས་པ་དང་དེ་ཚོ་འགོ་བཙུགས་མཁན་ཡིན་པ། དེ་ནང་བཞིན་གྱི་དེ་ཐེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་དང་པོ་བཙུགས་པའི་སྐབས་སུ་ལ་དཔེ་དེ་གཙོ་བོ་གི་ཕྱག་ལས་གནང་མཁན་ཡིན་པ། དེ་ནང་བཞིན་གྱི་ང་ཚོ་གི་ལས་འགུལ་མང་པོ་ནང་མཉམ་ཞུགས་བྱེད་མྱོང་མཁན་གྱི་གང་ཟག་ཅིག་ཆགས་བསྡད་ཡོད་པ་ཡིན་དུས་ད་ང་རང་ཚོ་ཨ་ནི་དེ་རིང་འདི་ནང་ལ་སྐུ་ཚབ་ཚོགས་ཆུང་ཕེབས་ཡོད་རེད། དེ་ག་ནང་བཞིན་གྱི་ཁོང་ཚོ་ད་དཔེ་དེ་ཐེ་ཝན་ལུང་པ་འདི་གི་ནང་ད་འགོ་ཁྲིད་དང་པོ་དང་གཉིས་པ་དེ་ཆགས་པ་རེད། དེ་དེ་འདྲ་ཅིག་འགོ་ཁྲིད་ཀྱི་གོ་སྐབས་དེ་ཡོད་པ་མ་ཚད་ཕྱི་སྲིད་བློན་ཆེན་འདྲ་པོ་ཅིག་ཡིན་པ་ཡིན་ན་ང་ཚོ་བོད་དང་ཐེ་ཝན་གྱི་འབྲེལ་མཐུད་ལས་ཁང་བཙུགས་པའི་སྐབས་སུ་དེ་ནས་གཙོ་བོ་གི་དཔེ་དེ་ཕྱག་ལས་གནང་མཁན་ཅིག་ཆགས་བསྡད་རེད། དེ་འདྲ་གི་གོ་སྐབས་ཀྱི་སྐབས་སུ་ང་ཚོ་ཐེ་ཝན་གྱི་ད་ང་ཚོ་ལ་བོད་པ་ལ་ད་གང་ལ་གང་འཚམ་ཅིག་སྔ་མ་ཡིན་ན། འདི་བོད་དང་ཐེ་ཝན་འབྲེལ་མཐུད་ལས་ཁང་དེ་ཕྱིས་སུ་ལ་གོ་མིན་ཏང་གཞུང་སླེབས་ཚར་དེ་དེ་མུ་མཐུད་དུ་སྐྱོང་མ་ཐུབ་པ་དེ་སྟོང་པ་ཆགས་བསྡད་ཡོད་རེད། ཨ་ནི་དེ་རྗེས་ལ་ད་གཞུང་ངོས་ལ་དམིགས་བསལ་གྱི་དཔལ་འབྱོར་གྱི་ཐོག་ལ་རོགས་དངུལ་དེ་དེ་འདྲ་དེ་གལ་ཡོད་མ་རེད་ཀྱང་ཐེ་ཝན་མང་ཚོགས་ཀྱིས་ང་ཚོ་བོད་པ་ལ་ཅིག་རོགས་དངུལ་དེ་དཔེ་ཤུགས་ཆེན་པོ་ཡོང་བསྡད་གནས་སྟངས་ཅིག་ཆགས་བསྡད་ཡོད་པ་ཡིན་དུས། ཨ་ནི་ང་ཚོ་བོད་དང་ང་ཚོ་ད་ལྟ་དེ་ད་ང་ཚོ་གཞུང་དང་གཞུང་འབྲེལ་མིན་པ་ཚང་མ་ད་ལྟ་གི་ཐེ་ཝན་གཞུང་ལ་ཨ་ནི་ཁྱོད་ཀྱི་ད་ལྟ་དྲི་བ་ནང་བཞིན་གྱི་ང་ཚོ་ཧོབ་ཏེ་གི་འབྲས་བུ་ཐོན་ཡག་ཟེར་ཡག་དེ་དེ་ལམ་སང་དེ་གས་ཞུ་ཐུབ་ཆོག་པ་རེད་ཀྱང་ཡིན་ན་ཡང་དེ་འབྲེལ་བ་ཅིག་ཆེན་པོ་བསྐྱང་ཐུབ་ཡག་གི་ང་ཚོ་གི་གོ་སྐབས་ཅིག་ཆགས་བསྡད་ཡོད་རེད། ལོ་ལགས་སེ། ངའི་ངོས་ནས་བཀའ་འདྲི་ཞུ་བའི་ད་ག་རང་ཡིན། དུས་ཚོད་གནང་བ་ཐུགས་རྗེ་ཆེ་སྐལ་བཟང་ལགས། ལགས་སོ། འོ་བདེ་སྐྱིད་ལགས། ལགས་སོ་ད།